ཨ་མ་ལགས་ཞོགས་པ་བདེ་ལེགས། བུ་མོ་ཞོགས་པ་བདེ་ལེགས། སྐུ་ཁམས་བཟང་། འོ་ཙི་བུ་མོ་ད་ལངས་མིན་པས། ཉི་མ་ཞིག་ལྟ་བཞག་ན་ངོ་ཚ་པོ་ཞིག་ཡོང་འདུག་ཨ། ཨ་མ་ལགས་ད་གུང་སེང་མ་རེད། ཏོག་ཙམ་ཉལ་ཡ་ཡོད་མ་རེད། བུ་མོ་མ་ཚང་ད་གུང་སེང་རེད། དེ་ལས་ཡིན་ནའི་ལས་ཕྱི་པོ་ཞེ་དྲག་བྱས་ན་གཟུགས་པོ་འཕྲོ་བརླག་འགྲོ་མ་རེད་པས། ཨ་མ་ལགས་ང་ལངས་མེད། ད་ང་ཏོག་ཙམ་ཉལ་རྒྱུ། ད་ཏོག་ཙམ་ཏོག་ཙམ། ད་ཡིན་ན་བུ་མོའི་དངོས་གནས་འདུག་འདུག་སེ་རྐྱང་ལ་འགྲོ་མ་རེད། ཨ་མ་ལགས་ང་སྐར་མ་5་ཉལ་བཅུག་ད་ཟེར། བུ་མོ་རང་གོམས་གཤིས་རུ་འདི་ཡག་པོ་མི་འདུག་ཨ། ཡང་གོམས་གཤིས་འདི་བསྒྱུར་བཅོས་བཏང་ན་ང་སྐྱིད་པོ་བྱུང་བ་དངོས་གནས། ཡིན་ནའི་ང་སྐྱིད་པོ་མི་འདུག་ཨ་མ་ལགས། གུང་སེང་འདི་རེད་དེ་ལས། བུ་མོ་རང་གིས་ཞུ་ག་རེ་བཤད་ཉན་པའི་ངས་ཧ་གོ་གི་ཡོད། ཡང་ཡར་ལ་དེ་གའི་གང་ག་ཚང་དོ་དེ་བ་ཕ། ཨང་རྩིས་སློབ་སྦྱོང་བྱེད་ག་ད་བོད་ཡིག་གཟུགས་སྦྱང་ག་ད་ཞྭ་རོ་སྦྱང་ག་ད་དེ་འདྲའི་འགྲོ་གི་རེད། འོ་དེ་ལ་ཉེ་རེད་བ། རེད་རེད། ཨ་མ་ལགས་ད་ག་རང་རེད། ཨ་མ་ལགས་ག་འདྲ་མཁྱེན་བྱུང་། ད་དེ་ད་ངས་ཧ་གོ་གི་ཡིན། དེང་སང་བུ་མོ་ཁྱེད་ཚོའི་གྲས་ཀ་དངོས་གནས་དཀའ་ལས་ཁག་པོ་ཞེ་པོ་རེད་འདུག་ཨ། ད་ཡིན་ནའི་ཨ་མ་ལགས་བུ་མོ་རང་རང་གི་དགའ་བའི་འགྲོ་འདོད་ཡོད་དེ་འཛོམས་ཤིག་བཏང་གི་མིན་ད། ང་སེམས་ཁྲལ་ཅང་མ་བྱེད་ཨ། རྒན་ལགས་ཚོས་རང་སྦྱོང་སྐོང་རྒྱུ་དེ་རང་ཡང་དུས་ཚོད་སོ་སོས་ཏན་ཏན་བཟོས་འགྲོ་གི་རེད། མི་ཤེས། དེ་མིན་གྱི་བུ་མོ་རང་ག་པར་དགའ་པོ་ཡོད་ངས་དེ་བཏང་གཞན་དག་ཨུ་ཚུགས་རྒྱག་མེད། སྙིང་རྗེ་རེད་བ། ཨེ་ཙི་དགའ་ལ་ཨ་མ་ལགས་ཐུགས་རྗེ་གནང་། ཨ་ནི་ང་ཞྭ་རོ་འཁྲབ་ཡ་དགའ་ཡོད་ར། ང་ཞྭ་རོ་འཁྲབ་ན་བཏང་ན་ཨ། ཡ་ཡ་བུ་མོ་ད་བྱས་ན་ང་ཚོ་ལུགས་གཏན་འཁེལ་ན། ལགས་སེ་ཨ་མ་ལགས། བྱས་ན་ཨ་མ་ལགས་ང་གཉིས་མགྱོགས་སུ་བཞག་གནང་དང་། ཡ་ཡ་ད་མགྱོགས་ཡིན་ད། མགྱོགས་ང་གཉིས་མགྱོགས་སོང་མིན་ད་ཡར་ལངས་ཡ། ང་མགྱོགས་སོང་བཏང་ཡ་དགའ་པོ་ཤོས། རེད། ད་བུ་མོ་ཆུང་དུས་ནས་བྱས་མགྱོགས་སོང་བཏང་ཡ་དགའ་པོ་ཡོད་རེད། ཡིན་ནའི་ག་དུས་ཡིན་ནའི་ལས་ངའི་གཞུག་གུ་སླེབས་ཡོད་རེད་ད་ར། ཨ་ཙི་བུ་མོ་ད་དེ་རིང་གུང་སེང་ཉི་མ་20་ལྷག་ཙམ་ལས་ཡོད་མ་རེད་བ། ཐུང་ཐུང་རེད་བ། འདིའི་ནང་ལོགས་ལ་ཡ་འཆར་གཞི་མང་པོ་བྱས་ན་ཏག་ཏག་བསྡད་མ་རེད། ད་ཡིན་ནའི་མ་མཐའ་ས་ལས་བུ་མོ་རང་གི་ཞོགས་པ་ཡར་5་ཙམ་ཅིག་ལངས་ཡ་དེ་ད། ཨ་ནི་ཡར་ལངས་བྱས། སོ་སོའི་གཙང་སྦྲ་དང་དེ་གའི་ཚར་སོང་ན་ཡང་ཨ་མ་ལགས་ལ་ཡང་ནང་ལས་ཡང་ཏིས་ཏིས་བྱེད་རོགས་བྱེད་པ་ཅིག་ད། ཡིན་ད་ཡིན། རྒན་ལགས་ཀྱིས་དང་རང་གསུང་གི། ད་བྱས་ན་ཡག་པོ་ཞེ་པོ་བྱུང་སོང་། དངོས་གནས་རེད། ནང་ལས་ཟེར་དེ་ཡང་ང་ཚོ་ཀླད་པ་དཀྲུག་སྟངས་མ་འདྲ་བ། ནང་ལས་བྱེད་ཀྱི་བྱེད་ཀྱི་དུས་ཚོད་དམ་འཛིན་བྱེད་ཡ་ད། ཡང་དེ་བ་གི་གཙང་སྦྲ་ག་འདྲས་བྱེད་དགོས་ཡོད་མེད་ད་དེ་འདྲས་མང་པོ་ཅིག་ཤེས་ཀྱི་ད། གུང་སེང་བར་དུ་ལས་སློབ་སྦྱོང་མང་པོ་བྱེད་ཡ་ཡོད་ད། རང་སྦྱོང་གཅིག་པོ་མ་རེད་ད་བུ་མོ། ཡིན་ནའི་ལས་ཨ་མ་ལགས་ཀྱི་ཕྱག་ལས་ཚང་མ་ང་བསྐུར་མ་གནང་ཨ། ང་དོན་དུ་སེམས་བརྩེ་བོ་ཡོད་ད། འོ་ཙི་བུ་མོ་ནི་རྦད་དེ་ཞོགས་པ་ནས་དགོང་དག་ཏུ་རྦད་དེ་རྩེད་མོ་རྩེ་ཡ་མི་ཤེས་བསམ་ཡ་མི་འདུག་ག་འདྲས་ན་དེ་འདྲས། ང་གུང་སེང་བཞག་མ་རེད་ཨ་མ་ལགས། ང་དོན་དུ་སྐྱིད་པོ་ཡོང་ཡ་ཆེད་དུ་མ་རེད། ཨ་མ་ལགས་གཟིགས་དང་། ང་ལངས་ཚར། ཨ་མ་ལགས་རྦད་དེ་ཁོར་གོ་དུས་ཐེབས་ཤག་ད་ཨ་མ་ལགས་མགྱོགས་བཞག་གནང་། ད་དེ་རིང་ཡིན་ཞིང་དངོས་གནས་ང་ངོ་ཚ་པོ་ཞེ་པོ་བྱུང་། ང་གཞུག་གུ་སླེབས་འདུག་བ། ད་ཡིན་ན་ང་གཉིས་གཉིས་མགྱོགས་མགྱོགས་ཞོགས་པ་ཨ་ལས་འཆར་གཞི་དེ་གའི་ཚར་བ་བྱེད་ན། འོ་རེད་ཨ་མ་ལགས།